The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་3་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་བཞུགས་སྒར་དུ་འགོ་འཛུགས་གནང་བའི་གནས་ཚུལ་དང་། ཧང་ག་རིའི་སྲིད་བློན་ཝིག་ཏར་ཨོར་བན་གྱིས་ཡུཀ་རེན་དུ་ཕེབས་ཏེ་སྲིད་འཛིན་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ར་ཤི་ཡ་དང་དམག་འཁྲུག་དེ་མཇུག་བསྡོམས་མགྱོགས་མྱུར་བྱེད་རྒྱུའི་སྐོར་ལ་གྲོས་འཆར་ཞིག་བཏོན་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་17པ་དེ་སྐོང་ཚོགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དེ་རིང་ཕྱི་ཟླ་7པའི་ཚེས་3ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་གྱི་རིང་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བོད་དོན་ཞུ་གཏུག་ལས་འགུལ་གྱི། དེ་རིང་ཕྱི་ཟླ་7པའི་ཚེས་3ནས་འགོ་འཛུགས་གནང་བའི་ཉིན་གྲངས་གསུམ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ་ཚོགས་གནང་སོང་། སྐབས་དེ་དུས། ཝི་ཊེག་གི་སྡིངས་ཆ་འདི་ང་ཚོ་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ནའི། རྒན་གཞོན་གྱི་དབྱེ་བ་ཕྱེ་བ་ཡོད་མ་རེད། དངོས་གནས་བྱས་ན། རེད་བ། ཚང་མ་ལོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། ད་ཝི་ཊེག་དེ་ཚགས་ཚུད་བྱུང་ཐུབ་པ་ཡིན་ན། དེ་ང་ཚོ་People's Movement བཟོ་ཐུབ་ཀྱི་རེད། མི་མང་གི་མུ་བྷ་མེན་ཊི་བཟོ་ཐུབ་ཀྱི་རེད། ད་གཙོ་བོ་དེ་ལོ་གཅིག་ནང་ལོགས་ལ་ཡ་ལུང་པ་སོ་སོ་སོའི་ནང་ལོགས་ལ་ལོ་བི་དེ་ད་ལྟ་ICT གི་སྔས་མ་ནས་བྱས་བསྡད་ཡོད་པ་འདི་ང་ཚོ་དཔེ་དེ་བླངས་ནས་ཝི་ཊེག་གི་བསམ་བློ་བཏང་ས་གི་རྒྱབ་ལྗོངས་གཅིག་དེ་རེད། དེ་ཡིན་དུས་ཙམ་པ། ཨ་ནི་དེ་ནང་བཞིན་ICT གི་ཨ་རི་ནང་ལོགས་ལ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་ནང་ལོགས་ལ་ང་ཚོ་བྱེད་ཐུབ་པ་ཡིན་ན། ཡོ་རོབ་ཡིན་ནའི་རེད། ག་པར་བོད་པ་ཡོད་ས་དེ་གའི་ཚང་མ་ལོགས་ལ་ཡང་བྱེད་ཐུབ་པ་ཡིན་ན། ཨ་ནི་གཞུག་མ་གྲོས་ཚོགས་འཐུས་མི་ཅིག་ཡིན་པ་ཡིན་ནའི། ཨོ་སྲིད་སྐྱོང་སླེབས་ཀྱི་ཡོད་ན་རེད། ཕྱི་དྲིལ་བཀའ་བློན་ཕེབས་ཀྱི་ཡོད་ན་རེད། སྤྱི་འཐུས་ཚོགས་གཙོ་ཕེབས་ཀྱི་ཡོད་ན་རེད། སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་ན་རེད། ཨོ་ཕེབས་དུས་ཙམ་པ་ལ་དེ་གྲོས་ཚོགས་འཐུས་མི་དེ་ང་ཚོ་ཞུ་ཆོག་ཆོག་རེད། ང་ཚོ་སྔོན་ནས་ངོ་ཤེས་ཀྱི་ཡོད། ཨོ་འདི་འདྲས་ཅིག་བཟོ་དགོས་ཀྱི་ཡོད་རེད། ད་དོན་དག་གཙོ་བོ་དེ། དེ་བཞིན་ཚོགས་བཅར་བ་ཁག་ཅིག་ལ་འདི་ག་གསར་འགོད་པས་ཚོགས་འདུར་བཅར་དགོས་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར། གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། ཕར་ཚུར་ནེཊ་ཝརཀ་བྱེད་ཡ་བྱས། ཨ་ནི་བོད་དོན་གྱི་སྐོར་ལ་དེ་ཤི་ཙམ་ཅིག་ཧ་གོ་ཡ་བྱས། ཨ་ནི་འདི་སྒང་ལ་སོ་སོའི་སློབ་སྦྱོང་དེ་སྦྱངས་ཡོད་དུས། ཨ་ནི་སོ་སོ་གི་འགན་དེ་མཇུག་མ་སྤྱི་ཚོགས་ལ་ཨ་ནི་སོ་སོ་བོད་པའི་དེ་བོད་པའི་ལུང་པ་དེ་ཡོད་ལབ་ནས་ཨ་ནི་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ཅིག་ལ་རི་པི་རི་ཛེན་ཊི་བྱེད་ཀྱི་དཀའ་ལས་རྒྱག་གི་ཡིན་ག་ར། ད་ང་ཚོ་ཡུ་རོབ་ནང་ལོགས་ད་ཚང་མ་གྲོས་བསྡུར་བྱས་ནས་ད་ལས་འགུལ་ག་རེ་ག་རེ་སྤེལ་དགོས་འདུག་མི་འདུག་ཨ་ནི་ད་ལོ་སྔོན་མ་ག་རེ་ཡག་པོ་བྱུང་སོང་ཡ། ག་རེ་ཡར་བཏང་དགོས་འདུག་མི་འདུག་འོ་ནས་ཚང་མ་གྲོས་བསྡུར་བྱས། ད་གོ་སྐབས་ཤུགས་ཤུགས་རག་མ་འཛོམས་ད་འཛོམས་ཡ། ཨ་ནི་ད་ལྟ་འདི་International Tibet Youth Forum འདི་གོ་སྐབས་བཟང་པོ་བྱས། ཨ་ནི་ད་གོ་སྐབས་ལེན་བྱས། ཨ་ནི་ད་ལས་འགུལ་དེ་ཚོ་ད་དངོས་གནས་ཕོ་ཀ་སི་བྱས་ད་འདི་སླེབས་པ་ཡིན། གཞི་རྩའི་ད་རེས་ཀྱི་ཚོགས་ཆེན་དེ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་ནང་རྒྱལ་ཁབ་ཁག་13ནས་ཚོགས་བཅར་བ་100ལྷག་ཙམ་བཅར་ཡོད་འདུག་ལ། འགོ་ཁྲིད་ནུས་པ་ཡར་རྒྱས་གཏོང་ཕྱོགས་དང་། སྤྱི་ཚོགས་དྲ་ལམ་བརྒྱུད་ཞུ་གཏུག་ལས་འགུལ་སྤེལ་ཕྱོགས་སོགས་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་དང་ཟབ་སྦྱོང་ཁག་ཅིག་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཡང་ཧང་ག་རིའི་སྲིད་བློན་ཝིག་ཏར་ཨོར་བན་གྱིས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ཡུཀ་རེན་དང་ར་ཤི་ཡའི་དམག་འཁྲུག་དེ་མཇུག་བསྡོམས་མགྱོགས་མྱུར་བྱ་རྒྱུར་མེ་འཕེན་མཚམས་འཇོག་བྱེད་དགོས་པའི་དགོངས་འཆར་བཏོན་ཡོད་པ་དང་། སྲིད་བློན་ཨོར་བན་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མཐུན་གྲོགས་གཙོ་བོ་ཞིག་ཡིན་པ་དང་། ཡུ་རོབ་མཉམ་འབྲེལ་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་ལ་འགོག་རྐྱེན་བྱེད་མཁན་ཞིག་ཀྱང་ཡིན་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རིའི་སྲིད་བློན་ཝིག་ཏར་ཨོར་བན་གྱིས། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་དུ་གློ་བུར་དུ་འཚམས་གཟིགས་སུ་ཕེབས་ནས། ར་ཤི་ཡས་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་བྱེད་ཕྱོགས་ཀྱི་ཐད་ལ་ཁོང་གིས་དགོངས་འཆར་ཁ་གསལ་ཞིག་བཏོན་གནང་ཡོད་པ་རེད། ངས་སྲིད་འཛིན་ལ་དམག་འཁྲུག་དེ་ཕྱིར་ལྡོག་བྱ་རྒྱུར་དགོངས་བཞེས་གནང་དགོས་ཞེས་ཞུས་པ་ཡིན། ད་ག་ནང་བཞིན་ཞི་བདེའི་གྲོས་མོལ་དེ་དག་མགྱོགས་སུ་གཏོང་རྒྱུར་དང་ཐོག་མེ་འཕེན་མཚམས་འཇོག་ཅིག་བྱེད་དགོས་པའི་སྐོར་ཞུས་པ་འདི་ལ་སྲིད་འཛིན་གྱིས་བརྡ་ལན་དྲང་བདེན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཧང་ག་རིའི་སྲིད་བློན་ཝིག་ཏར་ཨོར་བན་ནི་ནུབ་ཕྱོགས་ཀྱིས་ཡུཀ་རེན་ལ་དྲག་པོའི་རྒྱབ་སྐྱོར་རོགས་རམ་བྱ་རྒྱུ་འདི་ལ་ངོ་རྒོལ་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་ཡིན་ཀྱང་། ཁ་སང་ཁོང་གིས་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རྗེས་སུ་ཡུཀ་རེན་གྱི་ནང་ལ་འཚམས་གཟིགས་ཐོག་མ་དེ་གནང་སྟེ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། Szeretnénk, hogyha a két ország között a kapcsolatok sokkal ང་ཚོས་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་འདོད་ཡོད། ང་ཚོས་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་དང་མཉམ་དུ་ཕན་ཚུན་མཉམ་འབྲེལ་གྱི་གྲོས་མཐུན་ཁག་ཅིག་བཞག་ཟིན་པ་ལྟར། ཡུཀ་རེན་དང་མཉམ་དུ་ཡང་གཞི་རྒྱ་ཆེ་བའི་གྲོས་མཐུན་ཞིག་འཇོག་རྒྱུའི་འདོད་པ་ཡོད། Ilyet már a többi szomszédunkkal དེ་བཞིན་སྲིད་འཛིན་ཨོར་བན་གྱིས། ཉེ་ཆར་ཕྱི་ཟླ་6པའི་ནང་ལ་རྒྱལ་སྤྱིའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཐོག་ལ། སྲིད་འཛིན་ཛེ་ལན་སི་ཀི་ཡིས་མ་འོངས་ཞི་བདེའི་འཆར་སྣང་གི་གྲོས་གཞི་ཞིག་བཏོན་གནང་བ་འདི་ལ་ཁོང་གིས་བརྩི་སྲུང་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། És ehhez rendezett kereteket szeretnénk. ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ཚེས་24ཉིན་མོ་ར་ཤི་ཡ་ཞེས་ཡུཀ་རེན་གྱི་ཐོག་ལ་གཞི་རྒྱ་ཆེ་བའི་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པའི་རྗེས་སུ། ཡུཀ་རེན་དང་ཧང་ག་རི་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་དོ་ཕོག་གི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་གྱི་རྒྱབ་སྐྱོར་གནང་བཞིན་པ་དེ་དག་ལ་ཧང་ག་རི་ཡིས་ཁ་གཏད་ངོ་རྒོལ་བྱས་ཡོད་པ་མ་ཟད། ཧང་ག་རིའི་སྲིད་བློན་ཝིག་ཏར་ཨོར་བན་གྱིས་ཡུ་རོབ་མཉམ་འབྲེལ་གྱིས་ཡུཀ་རེན་ལ་ཡུ་རོ་དངུལ་ལོར་ཐེར་འབུམ་50ཙམ་གྱི་རོགས་རམ་གྱི་འཆར་གཞི་དེ་ལ་འགོག་རྐྱེན་བཟོ་ཐབས་གནང་ཡོད་པ་རེད། དེའི་བར་ན་ཁ་སང་ཕྱི་ཟླ་7པའི་ཚེས་2རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིད་ཨོ་སི་ཊིན་གྱིས་ཨ་མི་རི་ཀའི་དམག་སྲིད་ལྷན་ཁང་དུ་ཡུཀ་རེན་གྱི་རྒྱལ་སྲུང་བློན་ཆེན་དང་མཇལ་འཛོམས་ཀྱི་ཐོག་ལ། ཨ་མི་རི་ཀས་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་2ལྷག་ཙམ་གྱི་བདེ་སྲུང་གི་རོགས་རམ་གསར་པ་ཞིག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་བཞིན་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་ཡུཀ་རེན་གྱིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་ལ་འཛུལ་ཞུགས་བྱ་རྒྱུའི་དམིགས་ཡུལ་དེ་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་ཡོད་པ་རེད། Presidential drawdown authority will provide more air defense interceptors. རིང་མིན་གཟའ་འཁོར་རྗེས་མ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཆེད་དུ་དབུ་ཁྲིད་གནང་པའི་ཚོགས་འདུ་དེའི་སྐབས་ལ། ཡུཀ་རེན་གྱིས་ནེ་ཊོ་སྒྲིག་འཛུགས་ཀྱི་འཐུས་མི་ལ་ཞུགས་རྒྱུར་མཐུན་རྐྱེན་གྱི་ཟམ་པ་ཞིག་འཛུགས་ཐབས་བྱེད་རྒྱུ་ཡིན། ང་ཚོས་ཡུཀ་རེན་གྱི་རྒྱལ་སྲུང་གི་སྐབས་འཕྲལ་གྱི་དགོས་མཁོ་དེ་དག་སྒྲུབ་ཐབས་དང་། འབྱུང་འགྱུར་ཨུ་རུ་སུའི་ཕྱོགས་ནས་དྲག་ཤུགས་ཀྱིས་བཙན་འཛུལ་གྱི་རིགས་སྔོན་འགོག་བྱེད་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱེད་འདོད་ཡོད། For some foreign military sales. ཡུཀ་རེན་གྱིས་ཨུ་རུ་སུའི་ཕྱོགས་ནས་མེ་ཤུགས་འབར་མདེལ་དང་མི་མེད་འཕུར་གྲུ་སོགས་ཀྱི་དྲག་པོའི་གཏོར་རྒོལ་རྒྱུན་མཐུད་བྱེད་བཞིན་པ་དེ་དག་འགོག་ཐབས་སུ། ཡུཀ་རེན་གྱིས་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཉེ་བའི་ཟླ་ཤས་ཀྱི་དུས་རིང་འདི་ལ་ཡུཀ་རེན་ལ་མཁའ་དམག་གི་བདེ་སྲུང་གོ་མཚོན་གྱི་རོགས་རམ་རྒྱ་ཆེ་ཞིག་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་17པ་དེ་དེ་རིང་ཕྱི་ཟླ་7པའི་ཚེས་3གྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དྲུང་ཆེ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱིས་གཙོ་བཞུགས་ཀྱི་ཐོག་ནས་རྡ་རམ་ས་ལའི་ནང་ལ་འགོ་འཛུགས་གནང་ཡོད་པའི་སྐོར་ལ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་ཚོང་ལས་བདེ་དོན་གྱི་ལོ་འཁོར་ཚོགས་ཆེན་ཐེངས་17པ་དེ་དེ་རིང་ཕྱི་ཟླ་7པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དྲུང་ཆེ་ཚེ་རིང་དོན་གྲུབ་ལགས་གཙོ་བཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཚོགས་ཁང་དུ་ཚོགས་གནང་སོང་། སྐབས་དེར་བོད་མིའི་ཚོང་ལས་སྡེ་ཚོགས་དང་དེའི་ཁྱབ་ཁོངས་ཚོགས་མི་ཚང་མས་རྒྱ་གར་གཞུང་ལ་དེབ་སྐྱེལ་གནང་ཡོད་པ་ལྟར། རྒྱ་གར་གཞུང་གིས་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དང་། དམིགས་བསལ་བོད་མིའི་གཞིས་ཆགས་སྲ་བརྟན་ཡོང་ཆེད་དུ། གཞིས་ཆགས་ཁག་ཏུ་བོད་པའི་ཚོང་པ་ཁག་གི་ངལ་རྩོལ་ཐོན་ཤུགས་མཁོ་འདོན་བྱེད་ཐབས་གནང་དགོས་པ་སོགས་དེ་ལྟར་གསུངས་གནང་སོང་། ལོ་ལྔ་གི་འཆར་གཞི་ཅིག་བཟོ་རྒྱུའི་ནང་ལོགས་ལ་ད་གལ་ཆེ་ཤོས་འདི་ང་རང་ཚོའི་བོད་མིའི་གཞིས་ཆགས་ཁག་དེ་ཚོ་འདུས་སྡོད་དེ་ཚོ་ཚང་མ་ཅིག་མ་འོངས་ཕུགས་འཕེར་ཡོང་ཡ་དང་སྲ་བརྟན་ཡོང་ཡ་གི་ད་དམིགས་ཡུལ་གཙོ་བོ་ཟིན་ནས། ཨ་ནི་འདིའི་ནང་ལོགས་ལ་ད་ང་ཚོའི་འཚོ་བ་དང་ཨ་ནི་ཅིག་དཔལ་འབྱོར་གྱི་ཡར་རྒྱས་བཏང་ཡ་གི་གནས་སྟངས། ཨ་ནི་ད་དེང་སང་གི་དེང་དུས་ཀྱི་འཕྲུལ་ཆས་རིགས་བེད་སྤྱོད་བཏང་ནས་ཡང་ང་ཚོ་འདི་ག་འདྲས་བྱེད་དགོས་ཡ་དེ་འདྲས་ཀྱི་ད་ལས་གཞི་དང་ལས་འཆར་མང་པོ་ཞིག་ཡོད་རེད། དེ་ཡིན་དུས་འདི་ཚོའི་ཚང་ནང་ལོགས་ལ་རྣམ་པ་ཚོ་ཡང་ཐུགས་སྣང་གནང་ཐུབ་པ་ཡིན་ན། ཨ་ནི་ཡང་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་བོད་མིའི་ཚོང་ལས་སྡེ་ཚན་གྱིས་ཡང་མཉམ་ཞུགས་ག་འདྲས་བྱེད་དགོས་རེད། ཡང་ན་བྱེད་ཐུབ་ཀྱི་འདུག་གས་མི་འདུག་གས་དེ་འདྲས་ཀྱི་ཐོག་ལ་ཡང་དགོངས་པ་བཞེས་ཡ་ལམ་ཁ་ཅིག་མེད་པ་མ་རེད་བསམ་གྱི་འདུག། དེ་བཞིན་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་ལགས་ཀྱིས་ཀྱང་། གཞིས་ཆགས་ཁག་ཏུ་ཚོང་པ་ཕན་ཚུན་དང་གཞུང་སྒེར་མཉམ་འབྲེལ་གྱིས་ཡུལ་སྐོར་ཚོང་ལས་སོགས་ཀྱི་ལས་གཞི་ཐོག་ནས་གཞིས་ཆགས་སྲ་བརྟན་ལ་ཕན་པའི་ལས་དོན་སྒྲུབ་དགོས་པ་སོགས་ཀྱི་བསམ་འཆར་གསུངས་གནང་གི་འདུག། གཞན་པ་ཅན་ཟབ་སྦྱོང་རྐྱང་རྐྱང་སྤྲད་བསྡད་པ་ཡིན་ན་ཨ་ནི་ད་མཐའ་མ་བབས་ས་དེ་ཞེ་དྲག་བབས་ཐུབ་མི་འདུག་ང་ཚོ་ཟབ་སྦྱོང་སྤྲད་ཨ་ནི་དེ་ནས་འགྲོ། ང་ཚོ་ཅིག་ལས་རིགས་སྦྱོང་བརྡར་ལབ་ནས་ཅིག་འདུག་བ་སྤྲད་ཀྱི་འདུག་དེ་འདི་ནང་ལ་ཡང་ང་ཚོ་དངོས་སུ་སྦྱོང་བརྡར་ཟླ་བ་6་7་ལོ་གཅིག་གཉིས་སྤྲད་རོགས་ལག་ཤེས་བསླབ་བྱས་ནས་ལས་ཀ་བྱེད་མཁན་དེ་དཔེ་ཉུང་ཉུང་ཆགས་འགྲོ་ཀྱང་དེའི་དཀའ་ངལ་ཅིག། དེ་དང་ཕྱོགས་མཚུངས་ད་རེས་ཀྱི་ལོ་འཁོར་ཚོགས་འདུའི་ཐོག་རྒྱ་གར་གྱི་ས་གནས་ཁག་དང་བལ་ཡུལ་གྱི་སྐུ་ཚབ་བཅས་ཁྱོན་མི་གྲངས་40ལྷག་མཉམ་འཛོམས་ཀྱིས་སྐབས་དྲུག་པའི་རྒྱུན་ལས་ཀྱི་ལས་བསྡོམས་ལ་བགྲོ་གླེང་དང་། ལྡི་ལིའི་སྔོན་རྩིས་གཏན་འབེབས། གཞན་ཡང་སྐབས་བདུན་པའི་རྒྱུན་ལས་གསར་འདེམས་དང་སྦྲགས་ཚོགས་གཙོ་ཡང་འོས་འདེམས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་གི་ནང་ལ་ནང་ཆོས་སློབ་གཉེར་གྱི་སློབ་དཔོན་དང་བོད་རིག་པ་བ་སྙན་གྲགས་ཅན་ཇེ་ཧྥ་རི་ཧོབ་ཀིན་སི་དགུང་གྲངས་83གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་སྐུ་གཤེགས་ཇེ་ཧྥ་རི་ཧོབ་ཀིན་སི་དམ་པ་དེ་ཡིས་ཕྱི་ལོ་1973ལོ་ནས་བཟུང་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་རིང་ལ་ཨ་མི་རི་ཀའི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭའི་ནང་ལ་བོད་རིག་པ་དང་ནང་ཆོས་སློབ་གཉེར་བའི་སློབ་མ་ཚོ་ལ་སློབ་ཁྲིད་གནང་ཡོད་པ་རེད། ཁོང་གིས་ནང་ཆོས་ཀྱི་སྐོར་ལ་ཕྱག་དེབ་25ལྷག་ཙམ་ཞིག་རྩོམ་སྒྲིག་གནང་བའི་ཁོངས་སུ། 1983གྱི་ལོ་ལ་སྟོང་པ་ཉིད་ཀྱི་ཐོག་ལ་སྒོམ་སྒྲུབ་ཞེས་པའི་ཕྱག་དེབ་དེ་ནི་སྙན་གྲགས་ཆེ་ཤོས་བྱུང་ཡོད་པ་རེད། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་ནི་ཡའི་སྲིད་གཞུང་གིས་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་ཁྲིམས་འཆར་ཞིག་དང་འབྲེལ་ཡོད་གནད་དོན་གཞན་མང་དག་ཞིག་གི་རྐྱེན་གྱིས་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱུན་མཐུད་བྱས་ཏེ། ཁ་སང་རྒྱལ་ས་ནེ་རོ་པིའི་ནང་ལ་མི་མང་ངོ་རྒོལ་བ་ཚོས་ཕུང་ཁམས་འཁྱེར་ནས་བདེ་འཇགས་ཉེན་རྟོག་པས་མི་མང་གི་ཐོག་ལ་དྲག་གནོན་བྱེད་རྒྱུ་དེ་དག་མཚམས་འཇོག་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཨི་ཟི་རལ་གྱིས་གྷ་ཛའི་ནང་ལ་ས་ཐོག་དྲག་རྒོལ་ཞིག་བྱེད་རྒྱུའི་སྔོན་དུ་ས་གནས་ཀྱི་གྲོང་མི་ཚོ་ལ་ཉེན་གཡོལ་བྱེད་དགོས་པའི་བརྡ་ཁྱབ་བྱས་པའི་ཉི་མ་གཅིག་གི་རྗེས་སུ་ཨི་ཟི་རལ་གྱི་དཔུང་དམག་གིས་གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ཁཱན་ཡུ་ནིས་ཀྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་དྲག་པོ་བྱས་པའི་ནང་ལ། ཕྲུ་གུ་གསུམ་དང་བུད་མེད་གཉིས་ཐེ་བའི་ཞི་བའི་མི་སེར་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། རྒྱ་གར་གྱི་བདེ་འཇགས་ཉེན་རྟོག་པ་དང་སྨན་པ་ཚོས་བརྗོད་དོན་བྱས་པ་ན། རྒྱ་གར་གྱི་བྱང་ཕྱོགས་གྲོང་ཁྱེར་ཨུ་ཏར་པྲ་དེཤ་གི་ནང་ལ་ཧེ་དྷ་ར་སི་རྫོང་སྡེའི་གྲོང་གསེབ་ཞིག་གི་ནང་ལ་ས་གནས་ཀྱི་ཆོས་ཕྱོགས་ཀྱི་འགོ་ཁྲིད་བྷོ་ལེ་བྷ་བྷ་གིས་འགོ་ཁྲིད་གནང་བའི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཞིག་གི་ནང་ལ་འདུ་འཛོམས་བྱས་པའི་ནང་། མི་ཚོགས་འུར་འདྲོགས་ཀྱི་ཟིང་ཆའི་ནང་ལ་མི་གྲངས་100་ལྷག་ཙམ་ཞིག་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ནིའུ་ཡོག་ནས་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད།